ལྷན་རྒྱས་སྐུ་ཁམས་བཟང་། ད་རང་ཞོགས་ཀས་ངའི་གྲོགས་མོས་ང་ཡ། དབྱངས་མཚོ་ལགས་དེ་རིང་ལྔ་པའི་20་རེད། ཁྱེད་རང་དང་ཁྱེད་རང་དགའ་རོགས་དུས་ཆེན་གནང་ག་འགྲོ་གི་མིན་པས་གསུང་གི། ངས་ཁོང་ལ་ཡ། ཨོ་ལྔ་པའི་20འི་དུས་ཆེན་འདི་ང་འདི་ཡ་རྒྱུས་ཟིན་ར་མེད། ཡིན་ནའི་ལས་དེ་ལས་ལྷག་གི་དུས་ཆེན་ཅིག་ཡོད་རེད། འདི་ཁྱེད་རང་གིས་རྙེད་གནང་འདུག་གས་ལབ་པས། ཁོང་གིས། ཨ་ཙི་ལྔ་པའི་20་ཡ་དུས་ཆེན་དེ་མིན་པ་གཞན་པའི་ག་རེ་རེད་ཟེར་གི། ངས་ཁོང་ལ་ཡ། དེ་རིང་གཟའ་ཟླ་བ་བོད་ཚེས་8་རེད། འདི་ཁྱེད་རང་རྙེད་གནང་འདུག་གས་ལབ་པས། ཁོང་གིས་ང་ཡ། ཨོ་ཙི་བོད་ཚེས་8་ཨེ། བོད་ཚེས་8་འདི་ད་ཟླ་བ་མི་རེ་ངོ་རེ་ལ་ཡོད་རེད། ཡིན་ནའི་ལྔ་པའི་20་ཟེར་ཡ་དེ་ལོ་གཅིག་ལ་ཐེངས་གཅིག་མ་གཏོགས་ཡོད་མ་རེད་ད། དུས་ཚོད་ལ་ཡ་དམ་འཛིན་གནང་དགོས་རེད་གསུང་གི། ཡིན་ནའི་ངས་ཁོང་ལ་ཡ། མ་གཞི་ཚེས་8་ད་ཟླ་བ་རེ་ལ་ཡ་རེ་རེ་ཡོད་རེད། ཡིན་ནའི་ས་ག་ཟླ་བ་གི་བོད་ཚེས་8་ཁྱད་དུ་འཕགས་པའི་དུས་ཆེན་འདི་འདྲས་ཅིག་ལོ་རེ་ལ་ཐེངས་རེ་རེ་མ་གཏོགས་ཡོད་མ་རེད། ཆ་རེད་ཟེར་ལབ་པ་ཡིན། བྱས་ཙང་། མི་ཡོད་ནའི་དམ་པ་ངོ་མ་ཆོད་མ་གནང་ལ། དེ་མ་ཚད་དེ་རིང་པོ་ཏ་ལ་དང་བར་སྐོར་ནང་ལོགས་ལ་ཡ། རྒན་གོག་མ་གཏོགས་གཞོན་ནུ་ཞེ་དྲག་མཐོང་ཡ་མི་འདུག་རྒན་གོག་ལྷན་རྒྱས་བོད་ཚེས་8་ཀྱི་དུས་ཆེན་འདི་བཏང་ཡོད་འདྲ། གཞོན་ནུ་ལྷན་རྒྱས་ཕལ་ཆེར་ང་གཉིས་ཀླད་ཀོར་བཏང་གི་ཡོད་མི་འགྲོ་བསམ་གི་འདུག་ཨ།